ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་མང་པོ་ཕྱིན་ད། བརྙན་ཐུང་འགོ་ནས་ཕྱིན་ནས་འདྲ། ཨ་ནི་ད་རེས་བརྙན་ཐུང་ག་རེ་ཡིན་ལབ་ན། ད་ང་ཚོ་ད་རེས་མཆོད་གཤོམ་གཙང་མ་བཟོས་ཡིན་པ། མཆོད་གཤོམ་མེད་ར། མཆོད་གཤོམ། ནང་ལོགས་ཚང་མ་གློག་བཀར། ཨ་ནི་ཁ་ས་ཁ་བཏགས་ཚང་མ་བྱུག་བརྒྱབ། ཨ་ནི་ཐང་ག་ལ་དང་པོ་བཀྲག་ཤོག་ཉོས་ཡིན་པ། ད་རེས་ཁ་སང་ནང་ལ་བཀྲག་ཤོག་ཉོས། ཨ་འདི། སྐུ་པར་གང་ས་ཁ་བཏགས་ཉོས་དེ་ཡོད། ད་ལྟ་ང་དེ་བཀར་དེ་ར། དེ་ཅིག་བཀར་ས་ཡིན། ནུ་ནི་གློག་དང་ཧོལ་ཌར་ཉོ་འགྲོ་སི་ཡ་བལ་དང་ཚ། དེང་དེང་བྱེད་གོ། ཕའི་ནལ་ག་འདྲ་བྱེད་ཡོད་ཞེས་རེད། ཡ། ད་དེ་ལས་ཀ་ཚང་མ་དང་བྱེད་དེ་རེད། འདི་ཐང་ག་དེ་ད། འདི་ཐང་ག་དེ་ད་ནི་བཀྲག་ཤོག་ཡོད་ཨ་ནི་ག་འདྲ་བྱེད་ཡོད་མེད་དེ་འོ་ན་ཤིན་ཏྲེ་དེ་བཞག་དེ་ནང་ལ་ནི། གློག་ཨེ་འགྲོ་ག་རེ་ཨེ་འགྲོ་བལ་ཡ། ནང་ལོགས་བཞི། ཨེ་འགྲོ་གློག་ཁྲ་ཆེ་བེ་ཅི། མཆོད་གཤོམ་དེ་ཤའི་ནིང་བསྟན་ན་མ། འདི་དེ་ཡང་ན་བལ་དེ་ནི་ཡན་ཀི་ནས། གློག་ཀ་དེ་ཤི་ད་ཧོལ་ཌར་དང་དང་ད། ཨ་ནི་མཆོད་གཤོམ་ང་བི་ཕོར་དང་ཨཕ་ཊར་སྟོན་གོ་ཕའི་ནལ་ལ། ཨ་ནི་ང་ནི་དེ་སྐུ་པར་ཚང་མ་ལ་བྱེ་ད་རྩ་བ་དང་དེ་ནི་གཡོག་ཚ་ཡིན། འདི་གཞན་དེ་ཐང་ག་ལ་འདི་བཀྲག་ཤོག་ག་ཡ་རེད། འདི་ད་རིང་ཁོ་རང་བི་ཟི་རེད་ཤག་ནུ་ཡི་གེ་འདི་བྱས་ང་ཡི་ཁ་ཞིག་ལ་ན་འདི་ཞིག་ནང་ལོགས་ཨེ་འདི། གིབ་པེ་པར་འདི་གར་འདི་ཡ། མཆོད་གཤོམ་ནང་ལོགས་ཚང་མ་འོ་འདི་གར་ཡིན། ཨ་འདི་ནུ་ལོ། ལོ་བ་བུ། ཟེར་སོ་ཨ་འདི་མཆོད་གཤོམ་བཏང་ད་ཟེར་དེ་རེད། དེ་ང་ད་དེ་ང་ད་ང་ཚོ་སྐུ་བཞག་ས་གང་ཡོད་ར། འོ་དེ་ང་གཉིས་འདི་བཞག་ཤག་འདི་ག་རེ་ཡིན་པ་སྙིང་རྗེ་མོ་མཐོང་ད་གཙང་མ། དོན་དོན་ཆི་གོ། ད་ད་རེས་མོག་མོག་བཟོས་ཡིན་ས། ཐུང་ཐུང་ཁ་བཏགས་ཐུང་ཐུང་མི་འདུག་ཁ་བཏགས་འོ་རིང་མོ་མིན་ན་ནི་རིང་མོ་རིང་མོ་ཡིན་འདི། ག་ཡིན་པ་ཁ་བཏགས་ཡིན་འདི་ཟུར་ལ་ཡིན་འདི་བཞིན་བཏགས་ཤོད་ཤོད་ནོ་ཟུར་ལ། མཆོད་གཤོམ་རིང་ཕན་ནི་ཧོ་ཤོ་ཁ་བཏགས་རིང་མོ། འདི་བྱས། འདི་ནང་ལོགས་ལ་འདི་བྱས་ཤོད་ར། འདི་ནི་གཅིག་ནེམ་ནེམ་མ་ཤེས། འདི་རང་ག་བྱེད། ང་དེ་དེ་སྐུ་བཞག་ས་ཚང་མ་དེ་ག་རེ། རེད་མ་དགའ་བ་བྱེད། འདི་ག་ཤ་ན་སྙིང་རྗེ་དང་། གློག་ཡོད་དེ་སྙིང་རྗེ་མ་དང་། ཤེས་དེ་ཉེ། ཁྱོད་ང་ཀྲེག་ས་དགོས། ཨ་ནི། དེ་ག་རང་ཕ་ར་པར་ཅི་སེམས་ཕ་ར་པུ་ར་འདི་ཁར་དེ་དོ། ག་ག་རེ། ཏུ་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 མོ་གོ་ས། འདི། ཨ་ཏུ་ཏུ། ཧ་མ། འདི། ཧ། ཨ་ཙི་གི་འདི། ཤོར། ལས་བྱེད་མ་ཞིག་ཕའི་བཀྲག་ཤོར་རེད་ཤོར་ཤོར་ད་དེ་གི་པེ་པར་དང་རེད་ཤོར་ཤོར། རེད། ཧ། ས་དེ་ཡོང་དུ་ས་ཡིན་པ་ནི། འོ་ཡིན་བྱེད་སྟངས་ནོར། དང་པོ་ཚུར་ནས་འདི་ཆོག་ནོ། འདི་ཆོག་འདི་ཆོག་འདི་ཆོག་ག་ཆོག་ཨ་ཡོ། འདི་ཕ་བི་གེ་དང་། འོ་དེ་འོ་དེ་ཕ་བི་གེ་དང་། ཐུ་བའི་མང་དྲགས་རང་གི་དེ་ཕ་ཡོད་པ། དེ་མ་ལྷག་གི་དུ་དེ་ཚོ་དེ། མ་རེད་ཨ་འདི། གསུམ་ཡོད་རེད་གསུམ། གསུམ་ད་ཡོད་རེད། དེ་ལ་འོ་ཟེར་ད། མ་ཤེས་ལ། དེ་ལ་གོ་མ་ལྟ་ཟེར། དེ་ཚོ་ལ་གོ་མ་ལྟ། གོ་མ་ཤེས་ཚང་མ། དེ་ཚོ་འདི་ཕར་བཞག་དེ་ཕའི་དེ་སྤྲད་ད། ཕའི་དེ་ཚད་རྒྱག་དེ་མ་རེད་དེ་དེ་རིང་བ་རིང་བ་དེ་ཆུང་རེད་ད། ཆུང་བ་དེ་ཚོ་ཕའི་དེ་ཡོང་ཤག་འདི་ཤེས། དེ་དེ་གམ་ཐུང་བྱས་མེད་འགྲོ་རེད། ཡེ་ཏུ་བེ་ཏ་ཏ་སུ་ནི་རེད། ང་མེན་འདི་ལ་འོ་དེ་དེ། རིང་པོ་དེ་རིང་པོ་དེ་ཀི་མ་ལ་འོ་རེད། ཡ་འདི་སེམས་ད། འདི་སེམས་ད། ཡུ་ཊུབ་རྒྱག་དེ། ཡུ་ཊུབ་རྒྱག་དེ། འདི་ འདི། ད་རེས་ཚར་ལ། ནོ་ནོ་མི་འདུག་འདི་ཀྲབ་ཀྲབ་ད་འདི་མར་རེད། ས་དེ་གཉིས་ཞེ་བ་ཞེ་བ་དེ་མར་རེད། དེ་ཡ་སོ་ཐུགས་སྤྲོ་དེ་རེད་དོ་ནི། ཁྱོད་ད་འདི་དར་ལ་ལ་ས་དར་ལ་ནི་དེ་ཚང་མ་རེད། ནོ་དེ་ཊེག་སི་དེ་ན་དེ་གར། ཊེག་སི་དེ། ཊེག་སི་དེ། སེའུ་ག་ན་སྙིང་རྗེ་ཡོད་ས། རང་ལ་སོང་། མང་མ་ཉོས་མང་མ་ཉོས་ལ་སོང་། ཉོས་ཉོས་ཉོས་ལ་སོང་། སེའུ་རང་མ་སོང་སེའུ་མི་འདུག་ཁྱེད་ནས་མཆོད་གཤོམ་ཁོ་རང་སེའུ་དང་མའོ་ཡིན་པ། ཧ་ལ། མ་ལ། ཁྱོད་རིང་པོ་ག་བ་ར། རིང་པོ་གར་ས། ཡ། ཡ་ཁྲོད་ནོར་ནི། ཡ་ཡ་ཞིག་ག་ད་ད། ཡ་མ་འདི་རྒྱབ་ལི་ར། འདི་ཀྱི་མ་ལ་ཅིག་མི་ལ་ལ། རང་ཅག་སུ་ཁོང་ཅག་ཉེ་ག་ད་དེ་བི་ཌིའོ་སེ་ར་ག་སེམས་དུས། This is gift ན། སོ་སོ་མ་བྱས་ན་ལོག་དང་ཡ་ཡོད་དེ་ཡ། དྲོད་དེ། མ་རྒྱབ་ལ་སྦྱར་བ་མ་ད་དེ་དེ་ན་ཤ། དེ་གསུམ་པ། དེ་པཱ་ལགས་དང་ཨ་མ་ཞིག་སྐྱེས་ད་ཨ་ནི་ཀུ་སང་ལ་ཞིག་སྐྱེས་ད། དེ་ཨ་མ་ཞིག་ར། ཁ་སང་སྟོང་པ་དེ་བཞག་ནས་དེ་སྐྱེས་དེ་ན་ཟོར་ད། དེ་བསྟན་འཛིན་ཀུ་སང་སྐྱེས་ད་རེད། ཚོ་ལོ་དེ་རེད་དེ་ཚོ་དེ་བཞག་ཨ་ཡ། ཨ་མ། ཁ་ལ་བ་ཞིག་ཡོད་མ་རེད་དེ། ཡོད་མ་རེད་དེ། འདི་ད་མ་བྱེད་ལ་ཞིག་འདི་ད་གང་ལ་ལྕགས་ཚོ་དེ་སྦྱང་གི་རག་ཚོ་དེ། འདི་ཡང་རིང་པོ་ཞུ་ཞུ། ཡོད་ཞིག་དང་། ཁ་ཤས། འདི་ཞིག་ཀྱི་མ་འདི་སིང་ནི་འདི། བཏང་བ་རེད། རྒྱབ་ནས་བཏང་ན་འགྲོ། རྒྱབ་ནས་འགྲོ། རྒྱབ་ནས་ཡར་ལོག་ལི་རོ་ཡོད། འོ་དེ་ཞོན་པས། ལོ་ཞིག་སེ། ཅི་ཟེར་སོང་འོ་དེ་ཟེར། དེ་རོ། འོ་དེ་རོ་དེ། འོ་དེ་རེད། ལོ་ཅིག་ཟེར། དེ་འགྲིག་མི་འདུག་སྙིང་རྗེ་མི་འདུག་ད། འདི་ཟིང་རྒྱ་གཅིག་པོ་རེད་ད་ཡ་འདི་ཡ། ཟིང་རྒྱ་མ་རེད་ག་ཉི་མ་འདི་ད་མེད་འདི་རེད་ཟིང་རྒྱ་གཅིག་པོ་རེད། དེ་འགྲོ་གི་འདི་སྙིང་རྗེ་ད། འོ་འདི་ག་ཤོག་ད་འདི་ཡ་ནུ་ཨེ་ལ་བྱས་ཤག་འདི་ཡ། འདི་སྐོར། རིང་ཐུང་གཅིག་པ་སོགས་རིང་ཐུང་གཅིག་པ་ག་རེ་དེ། ལོ་འདི་མི་འདི་གང་གི་གང་ཡིན་མ་ད་འདི་འདི་མ་ནི་བྱ་ཤོག་དེ་ནི་མ། ད་འགྲོ་བ་ནི་མ་ལ་ད་དེ་འདྲ། དེ་ནི་རེད། འདི་ལས་ནི་ཤི་ནི། ཁ་ཤི་ནི། དེ་ལ་བ། ཡ་ཁ་སམ་སི་ལ་བ་ནོ། དེ་ཡ་ལྐུག་ཐུང་མ་རེད་དེ་འདྲ། དེ་ལ་འདི་དོ་ཀྲེག་སོ་འདི་ཡ་འདི་ཡ་ཤི། ཡོང་མ་རེད། དེ་ཡ་ད་འདི་ལྟ་ཡ་ལ་བ་རོ། ག་འདྲ་ལྟ་ཡ་ད། འོ་དེ་སོང་ནས་ཨེ་འདི་བཞིན་དེ། ཆོས་གཞུང་ག་ཞིག་འདི་ག་ཆུ་ཁོ་ཨེ་འདི་བཞིན་ཨེ་འདི་བྱ། ཁ་ནས་མེད་ཁ་ད་ནི་པ་ག་ར་པ་ག་ཡོད་མ་ད་གོ་དོ། འོ་དེ་ད་འདི་བཞིན་ང་ཚོས་ཁ་ས་ཀུ་སང་ཕ་ཐེ་ཚུ་ཐེ་གཙང་མ་ད་འགྲོ་ག་ད་ཡ་ད་འགྲོ་ག་ད་ཡ་འགྲོ་ག་འགྲོ། ཆོས་གཞུང་ལ་རོགས་ཤ་ཡོད་ཡ། འདི་དེ་ནང་ལོགས་ལ་འདི་གར་ཆོ་ལོ་དེ་ལ། འདི་ནི་འདི་ག་རེད། ཨེ་འདི་བཞིན་ག་འདྲ་རེད། ཨེ་འདི་བཞིན་ཡ། ཨེ་འདི་བཞིན་གར། འདི་ནི་མ་དེ་གམ་སེ་བྱས། ཨེ་འདི་བཞིན་ཕ་གི་བ་ལ་སེ་ཡོད། སོ་སེ་དུས་ཤོག་འདི་བཞིན་མེད་ཙང་ཕྱི་ལོགས་ལ་གོ། ཡ་ད་དེ་འདྲ་ད་ད། ཧོ་དེ། ཡ། འདི་གཞན་ཆུ་ལོག་ལ་སྤྲད་སོ་ཀའོ་དེ་གར། ཡ། ཁ་སང་འདུག་ཨ་ཡ། ངས་འོ་དེ་དེ་ངའི་ཡིན་བསམ་སོང་། ཡིན་འདུག་ལ་སོང་། ད་ནི་ཞིམ་པ་དེ་རེད། ད་ནི་ཞིམ་པ་ཉིད་ནས་བཏགས་པ་ཡིན་ར། ནང་ལ་མོག་མོག་བཟོས། མོག་མོག་སུབ་དང་ཟེར། ཨོ་ནོ་བི་ཟི་རེད་ནས། ཅུ་ཅུ། ཨ་མ། ཀུ་ཚ་ང་ཚ་དེ། ཝའོ། སི་པན་དེ། དྲག་ཤོས་ལོ་དྲག་ཤོས་གར་དེ། དྲག་ཤོས་ཅིག་གར་ས་ཡིན། ཆོས་གཞུང་ལ་ཡང་ཚ་སོ། གཅིག་གར་ས་ཡིན་ར། དེ་གཉིས་པ་དེ་གར་དེ། གསུམ་པ་དེ་ང་གར་དེ། དེ་15་རོ་དེ་ང་། ཨ་ནི་ནི་ཆོས་གཞུང་དེ་ཡ་དེ་ཤ་ས། ཡ་དེ་ཆོས་ཡ་དེ་ཤ་ཡོད་རེད་ཡ། ཁ་ཚ་ཡིན་མ་གློག་ཡོད་མ་རེད་ད་ད་གློག་ག་རེ་ཡོད་རེད། ཨ་ནི་ནང་ལོགས་ལ་དེ། གི་པེ་པར་སེའུ་ཉོ་བ་དྲན་ན་སེའུ་རག་མ་ཚ་ཡ། དམར་པོ་མ་ཞིག་མི་འདུག་ར། དམར་པོ་ཉོ་བཞིན་པ། དམར་པོ་དང་ཚོན་ཁྲ་གཞན་པ་འདུག་ར། ཨ་ནི་སེའུ་དང་དམར་པོ་ཆོས་གཞུང་ལ་དེ་དག་ངས་དམར་པོ་ཉོ་བཞིན་ཡིན། ཡིན་ནའི་ཡག་པོ་ཆགས། ཕྱོགས་བཞི་ཀ་ལ་གློག་གར་རེད། ནོར་བུ་ཡི་གར་སོ། ཨ་ནི་འདི་ཟུར་ལ་གློག་འདི་བཏང་བཞག་ཡོད་རེད་ཡ། སྙིང་རྗེ་མོ་དང་འདི་ཚོན་ཁྲ་འདྲ་མི་འདྲ་ལས་ཡོད་རེད། འདི་བྱས། ཆོས་གཞུང་མི་འདི་བཟོས་ཡོད་རེད། ཨ་ནི་ཏང་དང་སྐུ་ཡོན་འདི་བཞག་ཡོད། ན་སྐུ་ཁ་ཤས་ཤིག་ལས་ཡོད་རེད། འོ་དེ་དེ་སྒང་ལ་འདི་སེར་ཁ་ཚུགས་ནས་འདི་བཞིན་ཚུགས་ལ་ང་ཡིན་པ། ཚུགས་འདི་བཞིན་འགྲམ་ཨ་འདི་ཐང་ག་ལ་ང་ཚོ་འདི་བཞིན་བཞག་ཡོད་རེད་ད། དྲག་ཤོས་མཐུག་པོ་འདི་ག་རེ་ཡོད། ཁ་སང་ང་ཚོ་དྲག་ཤོས་ཉོ་འགྲོ་དུས་ཧང་མ་ཟེར་དྲག་ཤོས་ཡིན་ཏེ་ཕན་བདེ་འགྲོ་ཡོད་ལ་ཟེར་ཡ། ཡིན་ཏེ་ཏྲབ་ཏྲ་ཡིན་ཏེ་ཡིན་ན་ང་ཚོ་ཕན་བདེ་ལ་ཚེ་ཡིན་ད་ར་ང་རང་ཚོ་ནི་མིན་ཏེ་ར་མ་ཟེར་ཡ། ཐང་ཆེན་པོ་ད་ཡ། འོ་དེ་མིན་ཏེ་འདི་སའི་ཛི་ར་མ་ཟེར་ཡ། ཁྲིད་ཁྲིད། ཨ་ནི་ཡ་དྲག་ཤོས་འདི་ར་ས་འདི་ཁྲིད་ར་ཨ་ནི་འདི་དྲག་ཤོས་མཐུག་པ་འདི་རེད། འདི་ད་ལྟ་ཡིན་ནི་གར་བཞག་ཡོད་ར། ཨ་ནི་ཚ་ན་ཨ་ནི་འདི་བྱས་ཡོད་ར། འདི་ལྕགས་དར་དང་འདི་ཚང་མ་བྱུག་ཀྱང་འདི་ཚང་མ་ཡག་པོ་བཏིང་བཞག་ཡོད། ལས་ཆེན་དེ་ཚར་རེ་ལས་ཤེས་ཤོམ། ཁ་སང་ངས་ཊུབ་ལའིཊ་དེ་ཡ་ཡ་དེ་ལ་ཡོད་དེ་ལ། ཨ་ནི་ཡང་ཊུབ་ལའིཊ་དེ་སྤེར་དེ་སྤེར་ན། དེ་སྙིང་རྗེ་མོ་མཐོང་དང་ཆོས་གཞུང་ནི་དེ་ཌའི་རེག་ཤན། ཕའི་ནལ་ལི་འདི་རེད་ད་ཆོས་གཞུང་། ཨ་ནི་ཡང་ཆོས་གཞུང་མ་འདི་ཡང་ད་ཊུབ་ལའིཊ་གློག་ཚིག་ར་འདི་གློག་དེ་སྙིང་རྗེ་མོ་མཐོང་རེད་ད། ཨེ་སྐོ། གློག་དེ་ཅིག་གསལ་བ་ཡིན། གཏོང་རེད། སྙིང་རྗེ་མོ་ད། མཆོད་གཤོམ་མེད་ད་ཆགས་ད་ཕའི་ནལ། སྙིང་རྗེ་མོ་ད། མཆོད་ཁང་དེ་ཀམ་པི་ལིཊ་རེད། ནུས་ཚད་དེ་ཅ་ད་འཇུག་གི་རེད། གཞན་པ་ནི་ཚ་ཚ་ས། ཨོ་ཁེ། ཧེ་ལོ་གའི་སི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་མཆོད་ཁང་དེ་ཀམ་པི་ལིཊ་ཆགས་སོང་ཡ། ཨ་ནི་ང་ཚོས་ད་གྲ་སྒྲིག་དེ་སྔོན་ལ་ཁ་ཆེམས་བྱས་ཡིན་ལབ་ན་མི་འདུག་ད་ནོར་བུ་གཅིག་ག་ལ་ནོར་བུ་གོང་ཚད་རྫོགས་འགྲོ་ཡོད་རེད་ཡ། ད་རེས་25་ལ་རྫོགས་ཀྱི་རེད། ཨ་ནི་གཉིས་པ་དེ་ལ་ད་ང་སྤྱི་ཟླ་2་པ་ནས་ང་ཡང་ཚོང་ཁང་ལ་བི་ཛི་བྱས་ཡོད་ར། ཚོང་ཁང་ལ་ལུས་སང་ཅ་ལག་སྟོན་དགོས་ར་ཡ། འོ་དེ་ཨ་ནི་བི་ཛི་བྱས་ཡོད་རེད། འོ་དེ་ཨ་ནི་ནང་གཙང་མ་བཟོ་ཡ་ཡོང་མ་རེད་ཡ། འདི་ཟླ་བ་དེ་ང་ཚོས་ནང་གཙང་མ་བཟོ་ཡ་དང་རྩིས་བཏང་ཡ་དང་འདི་ཚང་མ་གྲ་སྒྲིག་བྱས་ཡིན་པ། འོ་དེ་གི་ཨ་ནི་འདི་ཡ་ལ་ཁོ་བོས་ར། ཁོ་དེ་ཁྱོད་འདི་ཁོ་སང་ཡི་གེ་བྲིས་དང་མ་བྲིས་དང་རྔན་པ་སྤྲད་ཀྱི་མེད་ད། ཡི་གེ་བྲིས་ཤིག་ཡི་གེ་བྲིས་ཨ་ནི་ཅོ། ཡི་གེ་བྲིས་ཁྱེད་རང་ཡི་གེ་བྲིས་དང་། ཡི་གེ་བྲིས། ཨོ། ད་ཡི་གེ་བྲིས་ཡི་གེ་བྲིས། ད་བྲིས་དང་། ཨ་མ་གུང་ད། ད་བྲིས་ཤིག་ཡི་གེ་བྲིས་ཤིག་ཨ་མ་ཁྱེད་རང་ཡི་ར་ཡི་གེ་བྲིས་ཤིག་ཨ་ནི་འོ་དེ་གི་ཨ་ཡ་ད་ནོར་བུ་ཡར་མ་འགྲོ་ངེས་ལ་མི་འདུག་ནང་ལ་གློག་ཡར་མ་ཅིག་འཐེན་འགྲོ་དང་ཨ་ནི་ཁ་རོག་ཡག་དེ་ཡོད་ར། ནང་ང་ཅིག་ལོ་གསར་གྲ་སྒྲིག་བྱས་འོ་ཚང་མ་ཕྱི་ཤག་འོ་བསམ་ས་ཡ། དེ་ཡང་ཁ་སང་མཆོད་ཁང་འདི་ད་ཀམ་པི་ལིཊ་ཆགས་སོང་ཡ། ཨ་ནི་ལོ་གསར་ག་དུ་ང་ཚོ་ལྕགས་དར་དང་འདི་འཇུག་རྒྱལ་མ་ཤེས་གཞན་པ་ཚང་མ་ཀམ་པི་ལིཊ་ཆགས་སོང་ཡ། མཆོད་ཁང་འདི་ཀམ་པི་ལིཊ་ཆགས་སོང་ཨ་ནི་ད་དེ་རིང་ང་ཚོ་འདི་བྱེད་དུས། ད་རིང་ང་ཚོ་ཕྱི་ལོགས་སྦལ་ཀོ་ནི་ཡོད་ར་ལྕགས་དང་ཚོ་ཚང་མ་རྩིས་བཏང་དེ་ར་ཚོན་ཁྲ་དང་རང་ཞེས་སྒོ་ནས་ཡང་བསྐྱར་བཀྲ་ཆབ་བྱེད་དེ་རེད་ཡ། འོ་དེ་བྱས་ཨ་ནི་མེ་ཏོག་བཞག་ས་ཚང་མ་དཀར་པོ་རྩིས་བཏང་ཨ་ནི་ཨ་མའི་ལུས་དང་དོན་ཚང་མ་འདི་བྱས་ཡིན་ཨ་ནི་འདི་ངས་གཞུག་མ་བརྙན་ཐུང་ནང་སྟོན་དགོས་ར། ཨ་ནི་ད་རིང་འོ་དེ་ཆགས་སོང་ཨ་ནི་ནང་ལོགས་ད་རྩིས་ཞེ་དྲག་བཏང་ཡ་མ་ད་ད་ཧ་ཡིན་ན་ད་ལོ་འདི་ག་ལོ་ནར་འདུག་ཨ་ཡ། འོ་དེ་གི་ཨ་ནི་བྱས་མི་འདུག་ཡ། འོ་དེ་གི་མི་འདུག་ནང་ལོགས་ག་བྱས་མེད་ར། ཡིན་ནའི་གཙང་མ་བཟོ་ཡ་ད་དོན་ཚང་མ་བྱས་ཡིན་ར། ཨ་ནི་ནང་འདི་གཉིས་དེ་ད་གཙང་མ་ངས་འོ་ར་ཡོད་ར། ནུས་ས་བ་དེ་སི་རུ་བྱས་གཞན་པ་ད་ག་རང་རེད། འདིའི་འདུ་ཚོ་སྤྲོད་ཡ་མ་ཤེས་གཞན་པ་ད་ག་རང་རེད་ཡ། ཨ་ནི་བརྙན་ཐུང་ད་ངས་ཆུང་ཆུང་ཏོག་ཙམ་བཟོས་ཡོད་ར། བརྙན་ཐུང་རྒྱབ་མ་ཆགས་པ་བཞིན། མང་ཆེ་ལས་ད་ཡང་བརྩོན་འགྲུས་ཕེ་མི་ལི་མཐོང་ཡ་མི་འདུག་གོ་འགྲོ་ཡིན་ན་ལས་ཤི་ད། འོ་དེ་གི་མི་འདུག་རྣམ་པ་ཚོ་ང་ལ་དྲན་པ་མ་བརྗེད་ཆེད་དུ་ངས་བརྙན་ཐུང་ཏོག་ཙམ་ལེན་ནས་ཨ་ནི་བརྙན་ཐུང་རྣམ་པ་ཚོ་ལ་སྟོན་སྟོན་བྱེད་གོ། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱེད་རེ་བ་ཡོད། ཨ་ནི་ད་མི་མང་ཆེ་བས་ད་ནང་ལ་གྲ་སྒྲིག་བྱེད་བསྡད་ཡོད་ཀྱི་རེད། ང་འདྲ་བོ་ཡིན་ན་ད་ལྟ་ཕྱི་ཟླ་དང་པོ་དེ་ཚང་མ་ནང་ལ་གྲ་སྒྲིག་བྱེད། ཨ་ནི་ཕྱི་ཟླ་2་པ་ནས་ཡང་ང་ལོ་གསར་ག་ཅིག་ཅ་ལག་ང་ཡ་ད་ཚོང་ཁང་ལ་ད་བི་ཛི་བྱ་རེད་ཡ། འོ་དེ་གི་ཨ་ནི་རྣམ་པ་ཚོ་ཨ་ནི་ལོ་གསར་ཅ་ལག་ཡིན་ད་བྱེད་ནི་ལེན་ན། ངས་ད་ལྟ་སྐད་ཆ་བཤད་ནི་བཞག་ཡོད་ར། བྱེད་ནི་ལེན་ན་ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་གོ། ད་ར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་གཟིགས་མོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་ཞིག་མ་བརྗེད་རོགས་གནང་ལ་ཞེས་འདྲ། ལགས་སོ། ཨ་ནི་བཱའི་བཱའི།